འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བྱམས་པ་བློ་བཟང་ཡིན། ད་དེ་རིང་ང་ཚོ་རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོའི་ཉིན་20་པ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཉིན་རེའི་བསླབ་བྱ་ཚན་པ་20་ལ་ཡར་འདུག་ཕེབས་བཞུགས་ཤག་ད་དེ་རིང་འདིའི་བཀའ་སློབ་འདི་ནང་ལ་ག་རེ་གསུངས་ཤག་ཞུས་པ་ཡིན་ན། Right from childhood, one must also learn to get on with others and help them. Quarrels and minor conflicts are inevitable, but the main thing is to get used to wiping the slate clean and never harboring grudges. བཀའ་སློབ་འདི་འདྲ་ཞིག་ཕེབས་ཤག་ད་འདི་བཀའ་སློབ་འདི་བོད་བསྒྱུར་ཞུས་པ་ཡིན་ན། Right from childhood། ད་ཆུང་བྱིས་པའི་དུས་ནས་ཟེར་བ། ཆུང་བྱིས་པའི་དུས་ནས་ཨ་ནི། One must also learn to get on with others and help them. ཅིག་ད་འདི་ང་ཚོ་ད་ཆུང་བྱིས་པའི་དུས་ནས་ཨ་ནི་མི་གཞན་དང་འགྲོགས་འདྲིས་བྱེད་ཡ་དང་། མི་གཞན་དང་མཐུན་སྒྲིལ་བྱེད་ཡ་དང་། ཨ་ནི་མི་གཞན་ལ་ཡ་རོགས་རམ་བྱེད་ཡ་འདི་ཨ་ནི་ངེས་པར་དུ་ཁོང་ཚོ་ལ་ཡ་ད་ཆུང་བྱིས་པའི་དུས་ནས་ཤེས་ཡོན་འདི་སྤྲད་དགོས་ཀྱི་ཡོད་རེད་ཟེར་བ། ཨ་ནི་ད་ཕར་ཚུར་མཐུན་སྒྲིལ་བྱེད་ཡ་དང་རོགས་པ་བྱེད་དགོས་རེད་ཞུ་དུས་ཙམ་པ་ལ། ད་དེའི་ནང་ལོགས་ལ་ང་ཚོ་ད་གྲོགས་པོ་ཕན་ཚུན་དང་། ད་ཅིག་ཁྱིམ་མཚེས་ཕན་ཚུན་དང་། དེ་འདྲའི་ནང་ལོགས་ལ་ཡ། Quarrels and minor conflicts are inevitable. ད་ང་ཏེས་ཏེས་གྲོགས་པོ་ཕན་ཚུན་ལ་ཡ་འཁྲུག་འཛིང་ཤོར་ཡ་དང་། ཨ་ནི་ཁ་འཛིང་ཤོར་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་ཟེར་བ། དེ་ཚོ་ད་ང་ཚོ་བཀག་ཐུབ་ཡ་མེད་རྒྱུ་ཅིག་རེད་ཟེར་བ། ཁོ་ད་ཅིག་སྤྱི་ཚོགས་ཅིག་ནང་བསྡད་ཡོང་དུས་ཙམ་པ་ལ་ཁོ་ངེས་པར་དུ་དེ་འདྲ་ཅིག་ད་ཁོ་རང་བཞིན་གྱིས་སླེབས་བསྡད་ཀྱི་རེད་ཟེར་བ། ད་ཡིན་པ་ཡིན་ན་ང་ཚོ་བྱེད་ཐུབ་ཡ་དེ་ག་རེ་རེད་ལབ་དུས་ཙམ་པ་ལ། But the main thing is to get used to wiping the slate clean. བྱས་ཙང་ད་ང་ཚོ་གིས་བྱེད་ཐུབ་ཡ་དེ་ག་རེ་ཡོད་རེད་ལབ་དུས་ཙམ་པ་ལ། ད་དཔེར་ན་ང་ཚོ་ནག་པང་དང་དེ་འདྲའི་སྒང་ལ་ཡ་ད་ཡི་གེ་འདྲ་བོ་དེ་འདྲ་བྲིས་བྱེད་དུས་ཙམ་པ་ཡང་རྫོགས་པོ་ཆགས་ཀྱི་རེད་བ། འདི་ཡང་ཕར་བསུབ། ཡང་འདི་སྒང་ལ་གཙང་མ་བཟོས་ནས་ཡང་བྲིས། ཡང་རྫོགས་པོ་ཆགས། ཡང་བསུབ་བྱས་ང་ཚོ་དེ་འདྲ་བྱེད་ཀྱི་ཡོད། འདི་ནང་བཞིན་བྱས་ནས་ང་རང་ཚོའི་སེམས་འདི་ཡིན་པ་ཡིན་ན་ཡང་གྲོགས་པོ་ཕན་ཚུན་མཉམ་དུ་ད་ཅིག་འཁྲུག་པ་ཤོར་བ་ལ་སོགས་པ་དང་། ཁ་འཛིང་ཤོར་བ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན། འདི་སེམས་ནང་ལ་ཉར་བསྡད་དེ་འདྲ་མ་ཡིན་པ་བྱས། ཁོ་དེ་རིང་འཁྲུག་པ་ཤོར་གི་རེད། ཡང་འདི་ཕར་དྲན་པ་བྱས། ཡང་སང་ཉིན་འདི་ལ་ཕར་འཆམ་པོ་བྱས། འོང་འདུག་སེ་འདུག་སེ་བྱེད་ཡ་འདི་ང་ཚོ་ཡིས་འདི་བྱེད་ཐུབ་རེད་ཟེར་བ། ཨ་ནི། Never harboring grudges. བྱས་ཙང་ད་ང་ཚོ་གི་སེམས་ནང་ལོགས་ལ་ཡ་འཁོན་འཛིན་བྱས་ནས་ད་ཅིག་དེ་འདྲ་བྱས་ཡོད་ར། འདི་རྒྱུན་ནས་ནམ་ཡང་བྱས་ཡོད་མ་རེད་ཟེར་ནས་འདི་གསུང་གི། ད་བྱས་ཙང་ང་ཚོ་གི་མི་ཕར་ཕྱོགས་ཀྱིས་ཚུར་ང་ཚོ་ལ་ཡ་འཁྲུག་པ་རྒྱག་ཡ་དང་འདི་ང་ཚོས་བཀག་ཐུབ་ཀྱི་མ་རེད། ད་ང་ཚོ་གིས་བྱེད་ཐུབ་ཡ་དེ་ག་རེ་ལབ་དུས་ཙམ། ཁོ་རང་གིས་ཚུར་ང་ཚོ་ལ་ཡ་འཁྲུག་པ་རྒྱག་གི་ཡོད་པ་ཡིན་ན་ཡང་། སོ་སོའི་གྲོགས་པོ་དང་དེ་འདྲ་མཉམ་དུ་འཁྲུག་པ་ཤོར་གི་ཡོད་པ་ཡིན་པ་ཡིན་ན། འདི་ང་ཚོ་སེམས་ལ་མ་ཤར་ཡ་དེ་ང་ཚོ་གིས་བྱེད་ཐུབ་རེད་བ། བྱས་ཙང་འདི་ད་ང་ཚོ་ངེས་པར་དུ་བྱེད་དགོས་རེད་ཟེར་ནས་དེ་རིང་གི་བཀའ་སློབ་འདི་དེ་འདྲ་འདྲ་བོ་ཅིག་ཕེབས་ཤག་ད་འདི་བཀའ་སློབ་འདི་སྒང་ལ་ཡང་ང་རང་གི་གོ་བ་ལེན་སྟངས་ཐོག་ནས་ཞུས་པ་ཡིན་ན། ད་ཁ་སང་དང་འདི་སྔས་དང་འདི་སྔས་མ་གི་ད་བཀའ་སློབ་ཚན་པ་19་པ་དང་18་པ་དང་དེ་ཚོ་མང་ཆེ་བ་ཞིག་ད་སྤུ་གུ་ཆུང་ཆུང་འཚར་ལོངས་བྱེད་སྟངས་དང་། སྤུ་གུ་ཆུང་ཆུང་ལ་ཡ་ཤེས་ཡོན་སྤྲད་སྟངས་དང་དེ་འདྲའི་སྐོར་ལ་ཡ་ད་བཀའ་སློབ་ཆགས་བསྡད་འདུག་དེ་བྱེད་དུས་ཙམ་པ་ལ་ད་གཙོ་བོ་ང་ཚོ་སྤུ་གུ་ལ་ཡ་ད་ཤེས་ཡོན་སྤྲད་དེ་གལ་ཆེན་པོ་རེད། དེ་ཡིན་ན་འདི་དང་མཉམ་དུ་ཨ་ནི་ཀུན་སྤྱོད་འདི་ཡང་ད་དཔེ་གལ་ཆེན་པོ་རེད་ཟེར་བ། དེ་མ་ཡིན་པ་བྱས་ད་དེང་སང་ང་ཚོ་ད་ནུབ་ཕྱོགས་པའི་གི་ཤེས་ཡོན་ཞུ་ན་མི་འདུག་ད་གང་ཅི་སྤྱི་ཚོགས་ཁོ་རང་ག་འདྲ་འདྲ་བོ་ཆགས་ཡོད་ལབ་དུས་ཙམ་པ་ལ། ད་སོ་སོ་གལ་ཆེན་པོ་ཡིན་པ་དེ་རེད་བ། སོ་སོ་གལ་ཆེན་པོ་ཡིན་པ་དང་། སོ་སོ་གི་ཁེ་ཕན་གལ་ཆེན་པོ་ཡིན་པ་དང་། སོ་སོ་གི་ཁེ་ཕན་གྱི་ཆེད་དུ་ཨ་ནི་གཞན་ག་རེ་བྱེད་ན་བྱེད་ལབ་ཡ་དེ། ད་ཅིག་ནུབ་ཕྱོགས་ཀྱི་ཤེས་ཡོན་ཞུ་ན་མི་འདུག་ནུབ་ཕྱོགས་ནས་ཡར་ཤན་ཞུགས་རྒྱུ་གི་ད་རིག་གནས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་བྱེད་དུས་ཙམ་པ་ལ་ད་དེང་སང་ང་ཚོ་དེ་འདྲའི་གི་ཤུགས་རྐྱེན་ཡོད་པའི་གི་སྤྱི་ཚོགས་ཅིག་ནང་ལོགས་ལ་བསྡད་ཡོང་དུས་ཙམ་པ་ལ། ད་སྤུ་གུ་དེ་ཚོ་ལམ་སང་ཁོ་རང་ད་སྤུ་གུ་གི་ཤེས་པའམ་སྤུ་གུ་གི་རྣམ་ཤེས་དང་སྤུ་གུ་གི་ཀུན་སྤྱོད་ལབ་ཡ་དེ་ག་བ་ལ་ཤུགས་རྐྱེན་ཐེབས་ན་དེའི་ངོ་ཕྱོགས་ལ་འགྲོ་ཆོག་ཆོག་འདྲ་བོ་ཆགས་བསྡད་ཡོད་དུས་ཙམ་པ་ལ། དེ་འདྲའི་གི་དུས་ཚོད་དེ་ལ་ད་ང་རང་ཚོ་གི་ད་ཅིག་ཕ་མའི་ཡང་མེས་ནས་ཕར་ད་ནང་ཆོས་ཀྱི་དང་ཟེར་ན་མི་འདུག་ཡང་གང་ཅི་ད་ཆོས་དང་འབྲེལ་བསྡད་པའི་གི་ད་རིག་གཞུང་ཡག་པོ་ཅིག་ག་རེ་ཡོད་ལབ་ན། ང་ཚོ་གཞན་ལ་ཕན་ཐོགས་དགོས་རེད། སོ་སོ་བདེ་སྐྱིད་འདོད་ན་གཞན་ལ་ཕན་ཐོགས་དགོས་རེད། ད་དཔེར་ན་ང་ཚོ་TCV་གི་ཨ་ནི་སྒོ་བྱང་ཁོ་རང་རང་ལས་གཞན་གཅེས་ཟེར་བ། ཨ་ནི་ག་རེ། Other before self ལབ་ཡ་དེ། ད་འདི་བྱས་ཙང་ད་ང་ཚོ་དཔེ་གལ་ཆེན་པོ་ཆགས་ཡོད་རེད། བྱས་ཙང་གཞན་ལ་ཨ་ནི་ཕན་ཐོགས་པ་དང་གཞན་མཉམ་དུ་མཐུན་སྒྲིལ་བྱས་པ་ཡིན་ན་སོ་སོ་སྐྱིད་པོ་ཡོང་གི་ཡོད་རེད་ཟེར་བ་ལ། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་འདྲ་ཡིན་ན། ཨ་ནི་ང་ཚོ་མི་མཉམ་དུ་འཁྲུག་པ་ཤོར་གི་འདུག་ཨ་ནི་ག་རེ་བྱེད་ག་ལབ་དུས་ཙམ་པ་ལ་དེ་ཚོ་སྐྱོན་ཡོད་མ་རེད། འདི་ང་ཚོ་བཀག་ཐུབ་ཡ་ཡོད་མ་རེད་ཟེར་བ། དེ་བྱེད་དུས་ཙམ་པ་ད་ང་ཚོ་གིས་བྱེད་ཐུབ་ཡ་དེ་ག་རེ་ལབ་དུས་ཙམ་པ་ལ་འཁྲུག་པ་ཤོར་བ་ཡིན་ན་རེད། ཁ་འཛིང་འདྲ་བོ་ག་རེ་ཤོར་བ་ཡིན་ན་དེ་སེམས་ནང་ལ་ཉར་བསྡད་ཡ་ཡོད་མ་རེད། དེ་ཏོག་ཙམ་ཡོང་གི་རེད། དེ་བྱེད་དུས་ཙམ་པ་ང་ཚོ་ལམ་སང་ཁོ་རང་ད་ལམ་སང་ཁོ་རང་ཅིག་ག་ལབ་བ་ད་ཆུ་གིས་གཙང་མ་བཟོ་རྒྱུ་ནང་བཞིན་ད་ཡོང་གི་མ་རེད། དེ་ཡིན་ན་ཡང་ད་ཐེངས་མ་གཅིག་ང་ཚོ་འཁྲུག་པ་འདྲ་བོ་ཤོར་བ་ཡིན་ན་ཁ་ཐུག་དེ་ང་ཚོ་རླུང་འདྲ་བོ་ཞིག་ལངས་ཨེ་འདྲ་བྱེད་ཀྱི་རེད། དེ་ཡིན་ན་ཡང་འདི་འཁོན་འཛིན་མ་བྱས་པ་བྱས། ཨོ་ཕྱིས་སུ་དེ་སེམས་པ་ལྷོད་ལྷོད་བྱ་དུས་ཙམ་པ་ཨོ་ངས་དེ་ཅིག་ང་འདུག་སེ་སྐད་ཆ་བཤད་ཡ་དེ་འགྲིག་མ་སོང་བསམ་ནས་ཡང་ཅིག་ཕར་བསམ་བློ་ཐེངས་མ་གཅིག་དང་གཉིས་དང་གསུམ་དང་བྱས་པ་ཡིན་ན་ཨ་ནི་ཁོ་ག་ལེ་ག་ལེ་ཨ་ནི་ཁོ་གོམས་འདྲིས་འདྲ་བོ་ཆགས་ནས་བྱས་ཙང་ད་ཁ་སང་ང་ཚོ་བཀའ་སློབ་ནང་ལ་ག་རེ་ཆུང་བྱིས་པའི་དུས་ཀྱི་ད་འཚར་ལོངས་བྱེད་སྟངས་དེ་ང་ཚོ་མི་ཚེ་གཅིག་ལ་ཡ་ཤུགས་རྐྱེན་སྤྲད་ཀྱི་ཡོད་རེད་གསུངས་པ་ཡིན་པ་སོང་ཙང་ཨ་ནི་མི་ཚེ་གཅིག་གི་ནང་ལོགས་ལ་ག་འདྲ་ཆགས་མ་ཆགས་དེ་ཨ་ནི་ཆུང་བྱིས་པའི་འཚར་ལོངས་བྱེད་སྟངས་ཀྱི་ཁོ་རང་ལ་ཡ་རག་ལས་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོ་སློབ་ཕྲུག་ཡིན་ན་རེད་འདུག་སྤུ་གུ་དེ་ཚོ་ལ་ཡ་ཨ་ནི་ངེས་པར་དུ་ད་དེ་གོམས་གཤིས་དེ་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་བཀའ་སློབ་དེ་འདྲ་ཞིག་ཕེབས་ཤག་བྱེད་དུས་ཙམ་པ་ལ་ད་དེ་རིང་ཨ་ནི་ང་རང་ཚོ་བཀའ་སློབ་འདི་ ཨ་ནི་གོང་ས་མཆོག་གི་བཀའ་སློབ་དེ་འདྲ་ཅིག་སྒང་ལ་ཡང་ང་ཚོ་སློབ་སྦྱོང་བྱེད་ཡ་དང་། ཨ་ནི་ད་ཆ་ཚང་གི་འདི་སྒང་ལ་ཡང་ཐུགས་བསམ་བཞེས་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་ང་ཚོ་བརྙན་ཐུང་རྗེས་མ་ལ་སླར་ཡང་མཇལ་བའི་སྨོན་ལམ་དང་རེ་བ་ཡོད། ཐུགས་རྗེ་ཆེ།